ཨོ། དགེ་སྦྱོར་འཛིན་གྲྭ་ནང་ཡོད་པའི་སློབ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ལྟ་སློབ་ཚན་གཉིས་པ་དེ་ད་ཅི་ངེད་ཀྱི་སློབ་ཚན་དང་པོ་དེ་སྐོར་ལ་འདི་བྱས་སོ། ཀློག་སྟངས་དེ་སྐོར་ལ་འགྲེལ་བཤད་བྱས་སོ། ད་དེ་ཀློག་སྟངས་དེ་འདི་བྱས། ད་ལྟ་སློབ་ཚན་གཉིས་པ་དེ་བོད་ཀྱི་རྒྱལ་དར། བོད་ཀྱི་རྒྱལ་དར། ད་དང་པོ་དེ་ལ་ཚིག་ཁ་ཤས་ཤིག་བྲིས་འདུག་ཨ། ཚིག་གསར། ནོར་བུ་མེ་འབར། མཐའ་ལྕགས། ཁྲོས་པ། བྱིང་བ། བྱིང་བ་གཉིས་འདུག་ཨ། ད་འདི་བྱིང་བ་གཅིག་དེ་མེད་པ་ཡིན། བྱིང་བ་ནོར་བུ་དགའ་འཁྱིལ། མཉམ་པོ་བླུགས་བཞག་འདུག་ཨ། བྱིང་བ་ནོར་བུ་དགའ་འཁྱིལ། ཡང་ན་ནོར་བུ་དགའ་འཁྱིལ་ལ་ནི་ཁ་ཁ་ལ་ནི་འདུག་ཟེར། བརྗིད་ཆགས། རྒྱལ་དར། སྲིད་པ། རྒྱ་ཁྱབ། རེད་བ། ནོར་བུ་མེ་འབར་རེད་དུས་ཙམ་པ་ལ་ནོར་བུ་མེ་འབར་དུ་བྱུང་བ་ཚོ་བོད་ཀྱི་རྒྱལ་དར་ནང་བཀོད་བཞག་འདུག་བ། ནོར་བུ་མེ་འབར་དུ་བྱུང་དེ་ལ་འོ་དེ་ལ་གོ་དགོས་རེད་བ། ཨ་ནི་མཐའ་ལྕགས། མཐའ་ལྕགས་རེད་དུས་ཙམ་པ་ང་ཚོ་རྒྱལ་དར་གྱི་ཟུར་ལ་འདི་འདུག་བ། སེར་པོ་ཞིག་འདུག་བ། ཚོན་མདོག་སེར་པོ་ཞིག་འདུག་བ། འོ་དེ་ལ་མཐའ་ལྕགས། མཐའ་ལྕགས་ལབ་ཡོད་རེད་བ། ཨ་ནི་ད་ལྟ་དེ་ཁྲོས་པ། ཁྲོས་པ་ལ་ནི་འོད་བཞིན་འཕྲོས་པ་ལ་ཟེར་རེད། འོད་དཔེ་ཚང་མ་ལ་ཁྱབ་ཡ་ཞིག་འདུག་བ། ག་རེ་རེད། སན་ཤའིན་ལ་ཤའི་ནིང་ལ་རེད། སན་ཤའི་ནིང་། སན་ཤའི་ནིང་ལ་རེད་བ། ཉི་མའི་གི་འོད་དེ་ཚང་མ་ལ་ཁྱབ་པ་ལ་རེད། བྱིང་བ་ལ་དུས་ཙམ་པ་དོན་དག་གཉིས་ཡོད་རེད། གཅིག་རྣམ་འགྱུར་དེ་སྤོབས་པའི་གི་རྣམ་འགྱུར་སྟོན་ཡ་དེ་ལ་བྱིང་བ་བྱིང་བ་བྱས། གཉིས་པ་དེ་ལ་བྱིང་བ་ལ་དུས་ཙམ་པ་ལ་པོ་སི་སྟོན་ཡ་ཅིག་སོ་སོ་གི་པོ་སི་ཅར་ཅིག་བསྡད་ཀྱི་འདུག་བ། སི་ཊེ་ཅུ་འདྲ་སི་ཊྲག་ཅར་ག་རེ་བསྡད་ཀྱི་ཡོད་ན་འོ་དེ་ལ་བྱིང་བ་བྱིང་བ། ད་ད་ལྟ་སེང་གེ་གཉིས་དེ་བྱིང་བ་ལ་དུས་ཙམ་ཁོ་གཉིས་ག་རེ་སྤོབས་པ་དང་ང་རྒྱལ་གྱི་ཁ་ལོ་གདེང་ཚོད་ཀྱི་ཅིག་མངོན། ཡང་ནོར་བུ་དང་ནོར་བུ་དགའ་འཁྱིལ་གཉིས་དེ་ཡར་བཏེག་གི་འདུག་བ། ཡར་བཀྱགས་ནས་བསྡད་ཀྱི་འདུག་བ། འོ་དེ་ལ་བྱིང་བ་བྱིང་བ། གཅིག་ག་རེ་ལབ་ན་བྱིང་བ་དེ་ཁོ་གཉིས་ཀྱི་པོ་སི་དེ་ལ་ལབ་ཀྱི་འདུག་ཁོ་གཉིས་ཀྱི་པོ་སི་དེ་ལག་པ་གཅིག་ག་རེ་འཇུས་འདུག་ལག་པ་གཡས་ག་རེ་འཇུས། ལག་པ་གཡོན་ག་རེ་འཇུས། གཅིག་འཇུས་ནས་དེ་ནས་གཅིག་ས་ག་ལ་ད་པོ་སི་ཅིག་སྟོན་གྱི་འདུག་བ། པར་རྒྱག་དུས་ཡིན་ན་ང་ཚོ་པོ་སི་ཅིག་གང་བསྡད་ལབ་ཀྱི་ཡོད་བ། ཅིག་ག་ལ་འོ་རེད། གཟུགས་པོ་གི་དབྱིབས་ཏག་ཏག་ཅིག་ལ་བསྡད་ཡ་ཅིག་ཡོད་རེད་བ། འོ་དེ་དབྱིབས་རྣམ་པ་དེ་རྣམ་པ་དེ་འོང་རྣམ་པ་དེ་ཏག་ཏག་ཅིག་ད་ནོར་བུ་དགའ་འཁྱིལ་ལབ་དུས་ཙམ་པ་འདི་རེད། ད་ལྟ་དེ་ནོར་བུ་སྒོར་སྒོར་དེ་ལ་གོ། ནོར་བུ་སྒོར་སྒོར་ཞིག་འདུག་བ། དེ་འོག་ལ་དར་ལྕོག་དེ་ལ། བརྗིད་ཆགས་ལབ་དུས་ཙམ་པ་ལ་གཟི་བརྗིད་དང་ལྡན་པ་རེད་བ། བརྗིད་ཞིང་བརྗིད་ཞིང་ཆགས་པ་ལབ་དུས་ཙམ་པ་མིའི་གཟི་བརྗིད་གཟི་བརྗིད་ཚ་པོ་དེ་ཡོད་བ། དེ་ལ་སོ་སོ་གི་ཆགས་སྣང་སྐྱེ་ཡ་ཅིག་ཡོད་རེད་བ། དེ་བཞིན་བརྗིད་གཟི་བརྗིད་ག་རེ་འོད་ཞིང་བརྗིད་ཆགས་པ་ལབ་ཀྱི་འདུག་བ། ང་ཚོ་དྭངས་ཤིང་བརྗིད་ཆགས་པ། འོ་དེ་ག་རེ་ཅིག་ཨེ་ཊེ་རེག་ཊིབ་ལབ་པ་ལ་ད་ཨེ་ཊེ་རེག་ཤན་ཡོད་རེད། རྒྱལ་དར། རྒྱལ་དར་ལབ་དུས་ཙམ་པ་ལ་ད་ཕ་ལེག་ལ་ལབ་ཡོད་རེད་བ། དར་ལྕོག་རང་ལབ་ཡོད་རེད་བ། གསིག་པ་ལབ་དུས་ཙམ་པ་དཀྲུག་དཀྲུག་བཏང་བ། མཇིང་པ་དེ་འདྲ་དཀྲུག་དཀྲུག་བཏང་གི་འདུག་བ། སེང་གེ་དེ་ཚོ་ཁ་ཅིག་ཏུ་མཇིང་པ་དཀྲུག་དཀྲུག་བཏང་། ཨ་ནི་ག་རེ་བ་ཕྱུགས་ཡིན་ན་རེད། ཞི་མི་ཡིན་ན་རེད། ཁྱི་ཡིན་ན་རེད། ཆུ་ནང་ལ་སྦངས་ཚར་བའི་རྗེས་ལ་ཁོ་ཚོ་གིས་འདྲ་ཆུ་དེ་ཚོ་ཆུ་རློན་པ་དེ་ཚོ་ཕར་ཁ་ཅིག་ཏུ་དཀྲུག་དཀྲུག་བཏང་བྱས་གཟུགས་པོ་གསིག་གསིག་བཏང་བྱས་ཨ་ནི་ཆུ་དེ་ཚོ་ཕར་ཕྱི་ལོགས་ལ་བཏོན་གྱི་འདུག་བ། འོ་དེ་ལ་གསིག་པ་གསིག་པ་ལབ་ཡོད་རེད་བ། རྒྱ་ཁྱབ། རྒྱ་ཁྱབ་ལབ་ན་ཕྱོགས་ཡོངས་ལ་ཁྱབ་པ། རྒྱ་ལབ་དུས་ཙམ་པ་ཞེང་ཡངས་ཤིང་རྒྱ་ཆེ་བ། རྒྱ་ཆེན་པོ་ལ་ལབ་ཡོད་རེད་བ། ཁྱབ་པ་ལབ་དུས་ཙམ་པ་ཐག་རིང་པོ་ཐག་རིང་པོ་ལ་སྐད་ཆ་ཁྱབ་ཚར་ཆོག་རེད་བ། ཉི་མའི་གི་འོད་ཡིན་ནའི་འཛམ་བུ་གླིང་ཡོངས་ལ་ཁྱབ་ཀྱི་ཡོད་རེད་བ། འོ་དེ་ནང་བཞིན་ཉི་མའི་འོད་དེ་རྒྱ་ཁྱབ་པ་ནང་བཞིན་གྱི་ཨ་ནི་བོད་ཀྱི་རྒྱལ་དར་དང་བོད་ནང་ལོགས་ལ་ནང་པའི་གི་བསྟན་པ་དང་རིག་གཞུང་དང་དེ་ཚང་མ་ག་རེ་ཨ་ནི་འཛམ་གླིང་ཡོངས་ལ་རྒྱ་ཞིང་ཁྱབ་པ་རེད་བ། འོ་དེ་འདྲ་རེད་ཟེར། ད་དེ་ཀློག་སྟངས་དེ་དོ་སྣང་བྱེད་ཨ། ང་ཚོའི་བོད་ཀྱི། ང་ཚོ་དགོངས་དག་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ནི་ཕྱོགས་གསུམ་དུ་མཐའ་ལྕགས་སེར་པོས་བརྒྱན་པ་དང་། རེད་བ། མཐའ་ལྕགས་ལབ་དུས་ཙམ་པ་ངས་ལབ་སོང་དེ་སེར་པོ་དེ་ལ་གོ་གི་རེད་ལབ་སོང་། གསེར་གྱིས་བརྒྱན་བཞག་འདུག་བ། བརྒྱན་བཞག་འདུག་ཙམ་པ་ལ་བཀོད་བཞག་ཡོད་རེད་ལབ་ཡོད། ནམ་མཁའི་ངོས་སུ་ཁ་དོག་དམར་པོ་དྲུག་འཕྲོས་པ། རེད་བ། ནམ་མཁའི་ངོས་སུ་ལབ་དུས་ཙམ་པ་ལ། རེད་བ། In the sky ལ་རེད་བ། ཉི་མའི་ཁ་སང་ནམ་མཁའ་སྒང་ལ་རེད་བ། ག་རེ་ཁ་དོག་དམར་པོ་དྲུག་འཕྲོས་བཞག་ཡོད་རེད། ཁ་དོག་དམར་པོ་དྲུག་འཕྲོས་བཞག་ལབ་ན་ཁ་དོག་དམར་པོ་དྲུག་འདི་ཤར་བཞག་ཡོད་རེད་ལབ་རེད། དབུས་སུ་བརྗིད་ཆགས་གངས་ཀྱི་རི་བོ་ཤིན་ཏུ་དཀར་བ། དཀྱིལ་མ་ལ་ག་རེ་ཡོད་ལབ་ན་བརྗིད་ཞིང་ཆགས་པ་གངས་ཀྱི་རི་བོ། རེད་བ། དཔེ་རྫིག་པོ་གངས་རི་དཔེ་རྫིག་པོ་ཅིག་ཡོད་རེད་ལ། རི་བོ་ཤིན་ཏུ་དཀར་བ། ཤིན་ཏུ་དཀར་བ་ལབ་ན་ཧ་ཅང་གི་དཀར་པོ་རེད་བ། གངས་རི་དཔེ་དཀར་པོ་དཀར་རྐྱང་། ཨ་ནི་གངས་རི་ཡི་རྩེ་ནས་གསེར་མདོག་གི་ཉི་མ་ཤར་ཏེ་འོད་ཟེར་རྒྱ་ཁྱབ་ཏུ་འཕྲོས་པ། རེད་བ། གངས་རི་གི་རྩེ་ནས་ག་རེ་ཡོད་ལབ་ན་གསེར་གྱི་མདོག་གི་ཨ་ནི་ཉི་མ་ཤར་ཏེ་ཆོག་རེད་བ། འོ་དེ་ཉི་མའི་གི་འོད་ཟེར་ཅིག་རེད་བ། རྒྱ་ཁྱབ་ཏུ་འཕྲོས་པ་ལབ་དུས་ཙམ་པ་ལ་ཕྱོགས་ཡོངས་ལ་འཛམ་གླིང་ཡོངས་ལ་ཁྱབ་པ་རེད་བ། རྒྱ་ཁྱབ་ཏུ་འཕྲོས་པ་རེད་བ། ཕྱོགས་ཡོངས་ལ་འཕྲོས་པ་ལབ་དུས་ཙམ་པ་ཤར་བ། གངས་རི་ཡི་ངོས་སུ་གཡུ་རལ་གསིག་པའི་ཟེར། གངས་རི་ཡི་ངོས་སུ་གཡུ་རལ་གསིག་པའི་སེང་གེ་གཉིས་ཁ་སྤྲོད་དུ་འགྱིང་བ་ཟེར་འདུག་བ་དེ། སེང་གེ་གཉིས་དེ་འདུག་བ་དེ། གངས་རི་ཡི་ངོས་ལ་ག་རེ་འདུག་ལབ་ན་ངོས་སུ་ལ་ནང་ལོགས་ལ་ལབ། གངས་རི་གི་ངོས་ལ། ད་ངོས་ལ་དེ་ཚོ་མདུན་ཕྱོགས་ལ་ལབ་དགོས་རེད་ད། གངས་རི་གི་ངོས་ཕྱོགས་ལ་སེང་གེ་གཉིས་ཁ་སྤྲོད་དུ། ཁ་སྤྲོད་དུ་འགྱིང་བ། ཁ་སྤྲོད་དུ་ལབ་ན་གཅིག་གིས་གཅིག་ལ་ཕར་ཚུར་བསྟན། གདོང་པ་ཚུར་ཕེ་སི་ཨོཕ་བྱེད་ནས་ར། ཕེ་སི་ཨོཕ་བྱེད་ནས་ག་རེ་བྱེད་ལབ་ན། ཁ་སྤྲོད་དུ་བྱིང་བ། བྱིང་བ་ལ་དེ་ཙམ་པོས་པོས་ཅིག་བསྡད་དེ་རེད་ལ། ཨ་འདི་སྟོད་ནས་ཨ་འདི་ནམ་ཅིག་ལག་པ་གཡས་ཕྱོགས་ལ་ག་ས་རིན་པོ་ཆེ་ག་ས་མེ་འབར་དེ་སེམས། ཨ་ནི་ལག་པ་གཡོན་ཕྱོགས་དེ་ནོར་བུ་དགའ་འཁྱིལ་སེམས་ནས་ཨ་འདི་པོས་ཅིག་ག་བསྡད་ཀྱི་འདུག་བ། འོ་དེ་ལ་ལ་བྱིང་བ། དེ་ཉིད་ཀྱི་ལག་པས་ཁ་དོག་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་གནམ་ལ་བཏེགས་པ་དང་། ཁོ་གཉིས་ཀྱིས་ག་རེ་བྱས་རེད་ལབ་ན་ལག་པས་ཁ་དོག་གསུམ་ལྡན་གྱི། ལག་པ་གཅིག་གིས་ག་རེ་བྱས་ལབ་ན་ཁ་དོག་གསུམ་ལྡན་ལབ་དུས་ཙམ་པ་ལ། མདོག་ཀ་ལར་གསུམ་ཡོད་རྒྱུ་རེད་བ། ཀ་ལར་གསུམ་ལྡན་གྱི་ནོར་བུ་མེ་འབར་ཞིག་རེད་བ། ནོར་བུ་གི་མེ་འབར་དུ་འཇོག་ནོར་བུ་ལ་ག་རེ་ཡོད་ལབ་ན་མེ་འབར་དུ་འཇོག་ཅིག་གནམ་ལ་བཏེགས་པ། གནམ་ལ་བཏེགས་པ་ལབ་ན་ཡར་བཀྱགས་པ་རེད་བ། གནམ་ལ་ཡར་བཀྱགས་ཤིག་འཇོག་ཁ་དོག་གཉིས་ལྡན་གྱི་ནོར་བུ་དགའ་འཁྱིལ་ཞིག་བར་དུ་བཟུང་བ་སྟེ། ཁ་དོག་གཉིས་དང་ལྡན་པ། ད་ནོར་བུ་དགའ་འཁྱིལ་ལ་ག་རེ་ཡོད་ལབ་ན་ཀ་ལར་གཉིས་ཡོད་རེད་བ། ནོར་བུ་གཞན་པ་དེ་མེ་འབར་དེ་ལ་ཀ་ལར་གསུམ་འདུག་བ། འོ་དེ་ཁ་དོག་གཉིས་ལྡན་ལབ་དུས་ཙམ་པ་ཚོན་མདོག་གཉིས་ཡོད་ཆོག་ཚོན་མདོག་གཉིས་ཡོད་དུས་ཀྱི་ནོར་བུ་དགའ་འཁྱིལ། ད་ལྟ་ནོར་བུ་དེ་གི་མིང་ལ་ག་ལབ་ད་ནོར་བུ་དགའ་འཁྱིལ་ལབ་ཀྱི་འདུག་བ། འོ་དེ་གི་ཞིག་གི་བར་དུ་བཟུང་བ། བར་དུ་བཟུང་བ། བར་དུ་བཟུང་བ་ལབ་ན་དཀྱིལ་མ་ལ་བཟུང་བའི་འཇོག་རེད་བ། དེ་ནི་ང་ཚོས་བོད་རྒྱལ་ཁབ་ཆེན་པོ་མཇལ་དར་ཡིན། ད་འདི་ཚང་མ་ང་ཚོ་གི་ག་རེ་ལབ་པ་ཡིན་ན་གང་ནས་བཤད་བཤད་ཆོག་གི་འགྲེལ་བཤད་རྒྱག་བཤད་ཆོག་རེད་བ། དེ་ཚང་མ་ང་ཚོ་གི་ག་རེ་བོད་རྒྱལ་ཁབ་ཀྱི་མཇལ་དར་རེད་ད་ལ་ཟེར། Tibetan flag ལབ་རེད་ལབ་ཡོད། ད་འདི་ལ་མཚོན་དོན་ར། བོད་རྒྱལ་དར་གྱི་རི་མོ་གི་མཚོན་དོན་ར། བོད་རྒྱལ་ཁབ་ཀྱི་རི་མོ་བརྗོད་ར་བ། རྒྱལ་དར་ནང་ལ་རི་མོ་བརྗོད་དུས་ཙམ་པ་འོ་དེ་རི་མོ་དེ་གི་མཚོན་དོན་ག་རེ་སྟོན་དགོས་ར་བ། དོན་དག་ག་རེ་སྟོན་དགོས་ར། ད་འོ་དེ་གངས་རི་གིས་ག་རེ་སྟོན་དགོས་ལབ་ན་ཡུལ་གྱི་བཀོད་པ་མཚོན་གྱི་ཡོད་རེད་ལ། ལུང་པ་གི་ལུང་པ་ཁོ་རང་གི་བཀོད་པ། བཀོད་པ་ལབ་དུས་ཙམ་པ་ལ་སི་ཊྲག་ཅར་ར། སི་ཊྲག་ཅར་དེ་ཁོ་རང་གངས་རི་དེ་སྟོན་གྱི་ཡོད་རེད་ལ། ཁ་དོག་དམར་པོ་དྲུག་ཁ་དོག་དམར་པོ་དྲུག་དེ་ག་རེ་མཚོན་དགོས་ལབ་ན། ད་ལྟ་དེ་ནམ་མཁའ་ལ་རྒྱལ་དར་དེ་ནམ་མཁའ་ལ་ཁ་དོག་དམར་པོ་དྲུག་ཅིག་ཤར་གྱི་འདུག་བ། འོ་དེ་ག་རེ་མཚོན་དགོས་ལབ་ན་བོད་ཀྱི་མིའུ་གདུང་དྲུག་ཡོད་བ། ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བཤད་པ་ཡིན་ན་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ནས་བྱུང་གི་ཡོད་རེད་ལབ་རེད་བ། བོད་མི་ཚང་མ། དེ་འདྲ་ཡིན་དུས་ཙམ་པ་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་ལ་ཕྲུ་གུ་དྲུག་འཁྲུངས་ཡོད། ཕྲུ་གུ་དྲུག་དེ་མིང་ག་རེ་ལབ་ན་སེ་མུ་ལྡོང་སྟོང་འབྲུ་དབྲ། དེ་ཙང་བོད་མི་རིགས་ཀྱི་ཕྱི་མོ་མིའུ་གདུང་དྲུག་མཚོན། འོ་དེ་དྲུག་དེ་ལ་ག་རེ་མཚོན་དགོས་ལབ་ན་ད་དེ་ཁ་དོག་དམར་པོ་དྲུག་དེ། ཁ་དོག་དམར་པོ་དྲུག་དེ་མཚོན་གྱི་ཡོད་རེད་ལ། ཁ་དོག་དམར་པོ་དང་སྔོ་ནག་གཉིས། རེད་བ། ད་ཁ་དོག་དམར་པོ་དང་སྔོ་ནག་གཉིས་རེད་བ་ལ། གནས་ཆུང་རྡོ་རྗེ་གྲགས་ལྡན་དང་དཔལ་ལྡན་ལྷ་མོ་གཉིས་མཚོན་གྱི་ཡོད་རེད་ད་ལ། རེད་བ། དཔལ་ལྡན་ལྷ་མོ་དང་ག་རེ་མཚོན་གྱི་ཡོད་རེད་ལབ་ན་གནས་ཆུང་རྡོ་རྗེ་གྲགས་ལྡན་རེད་བ། གནས་ཆུང་རྡོ་རྗེ་གྲགས་ལྡན་གཉིས་དེ་མཚོན་གྱི་ཡོད་རེད་ལབ་སྟེ། ད་ལྟ་དེ་དར་ལྕོག་ལ་འདུག་བ། དེ་སྔོ་ནག་དེ་དང་དམར་པོ་དེ་འདུག་བ། འོ་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན་གནས་ཆུང་རྡོ་རྗེ་གྲགས་ལྡན་དང་ཨ་ནི་དཔལ་ལྡན་ལྷ་མོ་གཉིས་མཚོན་གྱི་ཡོད་རེད། གངས་རི་ཡི་རྩེ་ནས་ཉི་མ་ཤར་བ་དེས། བོད་ལྗོངས་སྐྱེ་འགྲོ་ཡོངས་ཀྱིས་རང་དབང་བདེ་སྐྱིད་ཀུན་སྙོམས་སུ་ལོངས་སྤྱོད་པ་མཚོན། རེད་བ། ད་གངས་ཀྱི་རྩེ་ནས་ཉི་མ་ཤར་ཡ་ཞིག་འདུག་བ་ལ། འོ་དེ་ཉི་མས་གི་ག་རེ་བྱེད་དགོས་ལབ་ན་ང་ཚོ་མི་སུ་གཅིག་ལ་དབྱེ་བ་ཕྱེ་གི་ཡོད་མ་རེད་བ། རེད་བ། འདི་ཁྱོད་ངའི་སྤུན་ཀྱག་རེད་ཤག་ཁྱོད་ལ་ཉི་མ་མང་ཙམ་སྤྲད་ཡ་རེད་བ། ད་ཁྱོད་ངའི་སྤུན་ཀྱག་རེད་མི་འདུག་ཁྱོད་ངའི་དགྲ་རེད་ཤག་ལ། ཅིག་ག་ལ་བ་ར་ཉི་མས་གི་དྲོད་མ་སྤྲད་ཡ་ཅིག་ཡོད་རེད་བ། དེ་འདྲ་བྱེད་ཀྱི་མ་རེད་བ། ཉི་མས་གི་ག་རེ་ཚང་མ་ལ་དབྱེ་བ་ཕྱེ་ཡ་མེད། སོ་སོ་ཕ་མ་གཅིག་གི་སྤུ་གུ་ཡིན་པ་ནང་བཞིན་གྱི་ཉི་མའི་དྲོད་དེ་ཚང་མ་ལ་སྤྲད་ཀྱི་ཡོད་དུས་ཙམ་པ་ལ་ལ། བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་བོད་ནང་ལོགས་ལ་ལུང་པ་བོད་ག་ས་བོད་ལྗོངས་སྐྱེ་འགྲོ་ཡོངས་ཀྱི་ལབ་དུས་ཙམ་པ་བོད་མི་མང་ཡོངས་ཀྱི་ལ་ནི། སྐྱེ་འགྲོ་ལབ་དུས་ཙམ་པ་སྐྱེ་བོ་དང་འགྲོ་བ་ལབ་པ་ད་དེ། གཉིས་ཀ་དོན་དག་གཅིག་པ་འགྲོ་རེད། གཅིག་ལབ་ན་སྐྱེ་བོ་ལབ་དུས་ཙམ་པ་མི་གང་ཟག་གང་མི་ལ་གོ་ཡ་བྱེད། འགྲོ་ལབ་དུས་ཙམ་པ་ལ་སེམས་ཅན་ཚང་མ་ལ་གོ་ཡ་བྱེད་རེད་བ། སྐྱེ་འགྲོ་རེད་བ། དུད་འགྲོ་ཡིན་བྱེད། མི་ཡིན་བྱེད། དེ་ཚོ་ཚང་མ་ལ་རེད། ཡོངས་ཀྱི་རྣམས་ཚང་མ་ལ་རང་དབང་བདེ་སྐྱིད་ཡོད་པ་རེད་བ། རང་བཙན་ཡོད་དུ་འཇུག་སོ་སོ་ག་རེ་བྱས་ན་འདོད་པ་ཡོད་དུ་འཇུག་བདེ་སྐྱིད་ཡ་ཡིན་ཨིན་ཇོའི་མེན་ཊི་ཡོད་དུ་འཇུག་ཀུན་སྙོམས་སུ། ཀུན་སྙོམས་སུ་ལབ་ན་ཚང་མ་ལ་ཆ་སྙོམས་ཀྱི་ངོས་རེད་བ། དབྱེ་བ་མེད་པ། བེད་བའོ་ལ་ག་ལ་བ། ཌི་སི་ཀི་རི་མི་ནེ་ཤན། ཌི་སི་ཀི་རི་མི་ནེ་ཤན་མེད་པའི་ངོས་ནས་ལོངས་སྤྱོད་པ་མཚོན། ལོངས་སྤྱོད་པ་མཚོན་ལབ་ན་བེད་སྤྱོད་བཏང་བ། To use རེད་བ། བེད་སྤྱོད་བཏང་། ཡུ་སི་དེ་བྱེད་ཡ་ཅིག་རེད་བ། ཡུ་སི་རེད་བ། ཡུ་སི་ཕུལ། འོ་དེ་བྱེད་ཀྱི་ཡོད་རྣམ་པ་རེད་ལ། ག་རེ་ཉི་མ་ཤར་ཡ་དེ། རི་གི་རྩེ་ལ་ཉི་མ་ཅིག་ཤར་གྱི་འདུག་བ། འོ་དེ། ཨ་ནི་སེང་གེ་གཉིས། སེང་གེ་གཉིས་དེ་ག་རེ་ལབ་ན་ཆོས་སྲིད་ཀྱི་འཕྲིན་ལས་ཕྱོགས་ལས་རྣམ་པར་རྒྱལ་བ་མཚོན། རེད་བ། ཆོས་དང་སྲིད། སེང་གེ་གཉིས་དེ་ག་རེ་མཚོན་གྱི་ཡོད་ལབ་ན་པོ་ལི་ཊི་ཤན་དང་ཨ་ནི་ག་རེ་རི་ལི་ཇན་ལབ་ར། ད་དྷརྨ། Dharma and politics ལབ་ར། འོ་དེ་འཕྲིན་ལས་ཕྱོགས་ལས་རྣམ་པར་རྒྱལ་བ། རེད་བ། ཁོང་ཚོའི་མཛད་རིམ་ལས་ཀ་དེ་ཚོ་ག་རེ་ཕྱོགས་ལས་རྣམ་པར་རྒྱལ་བ་མཚོན་གྱི་ཡོད་རེད་ལ། ཕྱོགས་ལས་རྣམ་པར་རྒྱལ་བ་ལབ་དུས་ཙམ་པ་ལ། ནམ་རྒྱུན་དཀྱུས་མ་ལས་ཨ་ནི་དེ་ལས་ཧ་ལས་པ། དེ་ལས་ཧང་སངས་དགོས། འོ་དེ་འདྲའི་གི་རྣམ་པར་རྒྱལ་བ་ལ་ག་རེ་པོ་ལི་ཊིག་སི་དང་ཨ་ནི་ག་རེ་ཆོས་གཉིས་དེ་ཨ་ནི་འགྲུབ་ཀྱི་ཡོད་རེད་ལ། གཉིས་ཀ་མཉམ་དུ་མཉམ་དུ་རེད་བ། གཞན་པ་ལས་གཞན་ལས་རྣམ་པར་རྒྱལ་བ་མཚོན་གྱི་ཡོད་རེད་ལ། ནོར་བུ་མེ་འབར་ཁ་དོག་གསུམ་ལྡན་རེད་བ། ནོར་བུ་མེ་འབར་བ་ཁ་དོག་གསུམ་ལྡན་ཞིག་འདུག་བ་ལ། ད་ལྟ་དེ་འོ་དེ་ག་རེ་ལབ་ན་བོད་མི་ཡོངས་ཀྱི་སྐྱབས་གནས་དཀོན་མཆོག་གསུམ་པོ་གཙུག་ཏུ་བཀུར་བ་མཚོན་གྱི་ཡོད་རེད་ལ། བོད་མི་ཡོངས་ལ་ག་རེ་སྐྱབས་གནས་དཀོན་མཆོག་གསུམ་ཡོད་རེད་བ། ནང་པ་ཆགས་ཚར་བ། ནང་པ་ཆགས་ཚར་དུས་ཙམ་པ་ལ་སྐྱབས་གནས་གསུམ་ཡོད་རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་འདི་སྐད་ཆ་ཁ་ཁ་རེད། སྔགས་ཀྱི་ལུགས་ལ་ཡང་བླ་མ་དཀོན་མཆོག་ལབ་ཅིག་སྔོན་ལ་ཅིག་བཞག་གི་རེད། སྐྱབས་གནས་བཞི་བཞག་གི་རེད། ད་ང་ད་ལྟ་ང་ཚོ་མདོ་གི་ལུགས་གཞིར་བཟུང་བཤད་ཀྱི་ཡིན་རེད་བ། ད་མདོ་གི་ལུགས་གཞིར་བཟུང་བཤད་པ་ཡིན་ན། སྐྱབས་གནས་གསུམ་བྱས། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འོ་འདི་དཀོན་མཆོག་གསུམ་པོ་གཙུག་ཏུ་བཀུར་བ། གཙུག་ཏུ་བཀུར་བ་ལབ་ན་སོ་སོ་གི་མགོ་གི་རྩེ་ལ། ར་མགོ་གི་རྩེ་ལ་བཀུར་སྟི་བྱེད་པ། གུས་ཞབས་བྱེད་པ། ར་མགོ་གི་རྩེ་ལ་བཞག་ཡ། གུས་ཞབས་བྱེད་ཡ། འོ་དེ་ཚོ་མཚོན་གྱི་ཡོད་རེད་ལ། ནོར་བུ་གསུམ་དེ་སྐྱབས་གནས་དཀོན་མཆོག་གསུམ་མཚོན་གྱི་ཡོད། ཁོང་སྐྱབས་གནས་དཀོན་མཆོག་གསུམ་ག་རེ་ག་རེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ན་མོ་བུདྡྷ་ཡ། ན་མོ་སངྒྷ་ཡ། ན་མོ་དྷརྨ་ཡ་ཡོད་བ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། འོ་དེ། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ནོར་བུ་དགའ་འཁྱིལ་ཁ་དོག་གཉིས་ལྡན་འདི་ཟེར། ད་ནོར་བུ་གཞན་པ་ཅིག་འདུག་བ། ལག་པ་གཡས་གཡོན་མ་ཕྱོགས་ལ་ཟིན་པའི་ནོར་བུ་གཉིས་ཁ་དོག་གཉིས་ལྡན་ཅིག་འདུག་བ་ལ། འོ་འདི་ག་རེ་མཚོན་གྱི་ཡོད་རེད་ལབ་ན། ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་རང་ཁྲིམས་བཅད་སྲུང་བྱེད་པ་མཚོན་གྱི་ཡོད་རེད་ལ། རེད་བ། ལྷ་ཆོས་དགེ་བ་10། ལྷ་ཆོས་དགེ་བ་10་ལ་ངས་ད་ལྟ་དགེ་མི་དགེ་སྐབས་སུ་བཤད་སོང་བ། དགེ་བ་10་ལབ་བྱས་བ། དགེ་བ་10་དེ་ག་རེ་ག་རེ་རེད། ག་ས་ད་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཨ་ནི་ཡིད་ཀྱི་མི་དགེ་བ་གསུམ་ཡོད་རེད་བ། ལུས་ཀྱི་མི་དགེ་བ་དེ་ག་རེ། སྲོག་གཅོད་པ། རེད་བ། མི་ཚངས་པར་སྤྱོད་པ། ཨ་ནི་རྐུན་མ་བྱ་བ། རེད་བ། མ་བྱིན་པར་ལེན་པ། རེད་བ། ཨ་ནི་འདི་གི་རྗེས་ལ་ངག་གི་མི་དགེ་བ་བཞི་དེ་ག་རེ། ཚིག་རྩུབ། རེད་བ། ངག་འཁྱལ། ཕྲ་མ། རེད་བ། ཚིག་རྩུབ་ཕྲ་མ་ངག་འཁྱལ། ཨ་ནི་གཞན་པ་དེ་དྲན་གྱི་མི་འདུག་ཨ་ནི་ད་ལྟ་དེ་ཡིད་ཀྱི་མི་དགེ་བ་གསུམ་ཅིག་ཡོད་བ། བརྣབ་སེམས། གནོད་སེམས། ལོག་ལྟ། འདི་ངས་ཀྱི་སྔོན་མ་མང་པོ་ཅིག་ཁྲིད་ཡིན་བསམས། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་ལོ། ངག་གི་མི་དགེ་བ་བཞི་དེ་ག་རེ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། འོ་དེ་ཡིན་པ། འོ་དེ་བཞི་དེ། ཨ་ནི་མི་ཆོས་གཙང་མ་16། ད་མི་ཆོས་གཙང་མ་16་ཡང་འདི་ང་ཚོ་གི་གཞུང་ནང་ལོགས་ལ། འདི་ཡང་ཁ་ཚ་བོད་པ་ལ་དམིགས་སུ་བཀར་ནས་ལོགས་ཀ་བརྗོད་རེད། རྒན་པ་ལ་བཀུར་སྟི་བྱས་དང་། ཕ་མའི་ཁ་ལ་ཉན་དང་། རེད་བ། འཕྲོད་བསྟེན་ལ་དོ་སྣང་བྱས་དང་། རེད་བ། ཁ་ལུད་དང་སྣབས་ལུད་སོགས་གང་བ་ག་ས་ལ་གཡུག་མི་རུང་བ་དང་། རེད་བ། ཨ་ནི་ད་ཅིག་མང་པོ་ཅིག་ཡོད་རེད། འདི་ནང་ལོགས་ལ་མི་ཆོས་གཙང་མ་16་ནང་ལོགས་ལ། འོ་འདི་གཅིག་བྱས། ཨ་ནི་མཐའ་ཆག་ཁ་དོག་སེར་པོ། རེད་བ། མཐའ་ཆག་ཁ་དོག་སེར་པོ་འདུག་བ་ལ། དར་ལྕོག་གི་ཟུར་ལ་ང་ཚོ་ཁ་དོག་སེར་པོ་ཅིག་མི་འདུག་བས། འོ་འདི་སེར་པོ་འདི་ག་རེ་མཚོན་གྱི་ཡོད་ལབ་ན། སངས་རྒྱས་ཀྱི་བསྟན་པ་ཕྱོགས་དང་དུས་ཀུན་ཏུ་མུ་མཐའ་མེད་པར་དར་ཞིང་རྒྱས་པ་མཚོན། སངས་རྒྱས་ཀྱི་བསྟན་པ་ཕྱོགས་དང་ལ། འདི་ལ་སྟོན་པ་བཅོམ་ལྡན་འདས་ཀྱི་འདི་རེད་བ། བུ་དྷི་ཛིམ་འདི་ད་ནང་པའི་བསྟན་པ་དེ་ལ་ཡོད་རེད་བ། དུས་ཀུན་ཏུ་མུ་མཐའ་མེད་པར་རེད་བ། དུས་ཀུན་ཏུ་ལབ་དུས་ཙམ་པ་ནམ་རྒྱུན་ནས་ཁོ་རང་རེད་བ། མུ་མཐའ་མེད་པར་དར་ཞིང་རྒྱས་པ་མཚོན་ལབ་དུས་ཙམ་པ་ལ། ཅིག་ཕྱོགས་རིས་མེད་པ་རེད་བ། ཅིག་ཕྱོགས་རང་འཛིན་དེ་མེད་པ་རེད་བ། དམིགས་སུ་བཀར་ནས་ཅིག་ཡོད་པ་དང་ཡོད་པ་རེད་ལབ་ན་ཡོད་པ་རང་ལ་འགྲོ་ཡ་རེད། མེད་པ་རེད་ལབ་ན་མེད་པ་རེད། མེད་པ་རང་ལ་འགྲོ་ཡ་རེད། དེ་འདྲའི་ལུགས་དམིགས་བསལ་མ་ཡིན་པ། ལམ་དབུ་མའི་གི་ཐོག་ནས་རེད་བ། མུ་མཐའ་མེད་པ་རེད་བསམ་མཐའ་དམིགས་བསལ་མེད་འཇོག་རེད་བ། ལམ་དབུ་མའི་རེད་བ། ད་མི་ཌལ་ཝེ་ལབ་རེད་བ། ཨིན་ཇི་དང་མི་ཌལ་ཝེ་གི་ཐོག་ནས་ཨ་ནི་ང་ཚོ་འཇུག་གི་ཡོད། འོ་དེ་མཐའ་ཆག་ཁ་དོག་སེར་པོ་གི་དོན་མཚོན་གྱི་ཡོད་རེད་ལབ་དགོས་རེད། ཨོ་ཡ། དེ་འདི་འདུག་སེ་ད་དེ་རིང་སློབ་ཚན་གཉིས་པ་དེ་ཕལ་ཆེར་འགྲེལ་བཤད་འགྲོ་སྲིད། ཀློག་སྟངས་ཡིན་ན་འགྲེལ་བཤད་ཡིན་ན་འདུག་སེ་འདུག་སེ་འགྲེལ་བཤད། ཡ་ཡ། ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད། ཨ་ནི་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག།